རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་མོ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། ཆུང་མོ་གཏམ་རྒྱུད་ཀྱི་ལེའུ་བརྒྱད་པའི་ནང་དོན་དངོས་སུ་མར་མ་ཞུས་གོང་ལ་ཡ། སྔོན་ལ་ཡ་ང་རང་ཚོ་མཉམ་དུ་ས་ལ་ཡ། ཆུང་མོ་གཏམ་རྒྱུད་ཀྱི་ལེའུ་བདུན་པའི་ནང་དོན་ལ་ཡ་རྗེས་དྲན་ཞུས་པ་ཡིན་ན་འདི་འདྲ་ཟེར་རེད་ཤག་ཁ་སང་ལེའུ་བདུན་པའི་ནང་ལོགས་ལ་ཡིན་པ་ཡིན་ན། ཧྲི་ཅིན་དང་ལུའུ་ཏ་ངོ་ཤེས་པའི་རྗེས་ལ་ཡིན་པ་ཡིན་ན་ཁོ་གཉིས་གཉིས་ཀས་ཏང་ཏུའི་དཔའ་བོ་ལི་ཀྲུང་མཉམ་དུ་ཁྲིད་བྱས་ཆང་ཁང་ནང་ལོགས་ལ་ཡ་ཆང་འཐུང་ག་ཕྱིན་པ་རེད། ཆང་འཐུང་བྱས་བསྡད་དུས་ཙམ་པ་ཆང་ཁང་ནང་ལོགས་ནས་བུ་མོ་གཅིག་གིས་ངུས་པའི་སྐད་གོ་བ་རེད། ད་དེའི་རྒྱུ་མཚན་སྐད་ཆ་དྲི་དུས་ཙམ་པ་བུ་མོ་དེའི་མིང་ལ་ཡིན་པ་ཡིན་ན་ཅིན་ཚུའེ་ལན་ཟེར་གྱི་ཡོད་རེད། ད་བཤད་པ་སྤྲད་འདི་མི་ཉམ་ཆུང་ལ་ཡ་དབང་ཡོད་བཤད་མཁན་གྱི་ལུང་པའི་ནང་ལོགས་ཀྱི་མི་དབང་ཤེད་ཅན་ཅིག་ཡིན་དུས་ཙམ་པ་དབང་ཡོད་བཤད་ནས། རྒྱལ་པོ་ཅིང་དང་ཅིན་ཚུའེ་ལན་སོ་སོའི་ལུང་པར་ལོག་བཏང་གི་ཡོད་མ་རེད། ད་ཁོ་གཉིས་གཉིས་ཉམ་ཆུང་གཉིས་ལ་ཡ་བཤད་པ་སྤྲད་གི་དབང་ཡོད་བཤད་པའི་གནས་ཚུལ་དེ་ལུའུ་ཏས་ཧ་གོ་དུས་ཙམ་པ་ལུའུ་ཏས་ཁོ་གཉིས་ལ་ཡ་དངུལ་སྲང་15་སྟེར་བྱས། སང་ཉིན་ལུའུ་ཏས་ཁོ་གཉིས་གཉིས་ཕར་ནང་ལོག་ཡག་ཡོད་པོ་བྱེད་དགོས་ཟེར་བྱས། ཨ་ནི་ཁོ་གཉིས་ལོག་བཏང་བ་རེད། སང་ཉིན་དེ་ལུའུ་ཏས་ཁོ་གཉིས་བསྡད་སའི་གནས་ཚང་ལ་ཕྱིན་བྱས་ཁོ་གཉིས་གཉིས་རྡོ་ཆས་རྒྱབ་བཅུག་ཁོ་གཉིས་གཉིས་སྔོན་ལ་ལོག་བཏང་། གནས་ཚང་གི་མི་གིས་ཁོ་གཉིས་གཉིས་བྲོས་ཕྱིན་པ་དེ་བཤད་པ་སྤྲད་ལ་ཡ་ལན་སྐྱེལ་མདོག་བྱས་བྱས་གནས་ཚང་མི་དེ་ཡ་དུས་ཚོད་འགོར་བ་ཅིག་བཀག་དེ་ནས་ཁོ་གཉིས་ཐག་རིང་པོ་ཕྱིན་པའི་མཚམས་སླེབས་དུས་ཙམ་པ་ལུའུ་ཏས་བཤད་པ་སྤྲད་ཀྱི་ཤ་འཚོང་སར་ཕྱིན་བྱས་བཤད་པ་སྤྲད་ཉེས་པ་རེད། རྒྱ་ཉེས་ཕོ་ཉེས་ཤོར་བྱས་མུག་ཚོ་ཞུ་དིམ་གསུམ་ལ་ཡ་བཤད་པ་སྤྲད་ཤི་བ་རེད། བྱས་ཙང་ལུའུ་ཏས་མགྱོགས་པོ་མགྱོགས་པོ་ཁོ་ཚོའི་དེ་ནས་བྲོས་བྱས་ཉི་མ་མང་པོ་ཕྱི་ལོགས་ལ་ཡ་ཅིག་ཁ་ཕྱོགས་མེད་བྱས་བྱས་བྲོས་འགྲོ་དུས་ཙམ་པ་ཉིན་མོ་གཅིག་ལུའུ་ཏ་ཏའི་ཀྲོའུ་ས་གནས་ཀྱི་ཡན་མེན་རྫོང་ལ་ཡ་སླེབས་པ་རེད། དེར་སླེབས་དུས་ཙམ་པ་མཁར་གྲོང་དེའི་ནང་ལོགས་ཀྱི་ལམ་ཁ་བཞི་མདོ་ཁ་ཅིག་ལ་ཡ་ལུའུ་ཏ་འཛིན་བཟུང་བྱེད་ཡག་གི་གཞུང་གི་རྩ་ཚིག་བཀྲམ་ཡོད་རེད། ལུའུ་ཏས་ཡི་གེ་མ་ཤེས་ཙང་དེའི་འཁྲིས་ལ་ཕྱིན་བྱས་ཨ་མཆོག་ཉན་བྱས་བསྡད་དུས་ཙམ་པ་རྒྱལ་པོ་ཅིན་དེ་ནས་ཐུག་བྱས་རྒྱལ་པོ་ཅིན་གྱིས་ལུའུ་ཏ་དེ་རྒྱལ་པོ་མི་རང་དང་བུ་མོའི་ནང་ལ་ཁྲིད་ཕྱིན་པ་རེད། དེ་འདྲས་བྱས་ནས་ད་ལུའུ་ཏ་ཅིན་ཚུའེ་ལན་གྱི་ནང་ལ་ཡ་སླེབས་པ་རེད། ཁ་སང་གི་ཞུ་མཚམས་དེ་དེར་སླེབས་པ་རེད་པ། ད་ད་རེས་དེའི་གཞུག་གུ་གནས་ཚུལ་ག་རེ་བྱས་ཡོད་མེད་མར་མུ་མཐུད་བྱས་ཞུ་གི་ཡིན། རྒྱ་བོད་འགྱུར་ཡིག་བོད་དུ་ངོས་བཟུང་བའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུ་ངོགས་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག་ད་ལུའུ་ཏ་རྒྱལ་པོ་ཅིན་གྱིས་ཁྲིད་བྱས་ཅིན་ཚུའེ་ལན་དང་རྒྱལ་པོ་ཅིན་གྱི་ནང་སླེབས་དུས་ཙམ་པ་ཨ་ནི་ཅིན་ཚུའེ་ལན་གྱིས་ལུའུ་ཏ་ལ་ཡ་གུས་ཚུལ་བྱས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དྲིན་ཆེན་ཁྱེད་རང་ཐོག་ཁང་ལ་ཕེབས་རོགས་འདུག་སེ་བཤད་ཀྱི་ཡོད་རེད། ལུའུ་ཏས་ཅང་གསུང་གི་མ་གནང་། ང་ལམ་སང་འགྲོ་གི་ཡིན་འདུག་སེ་བཤད་ཀྱི་ཡོད་རེད། རྒྱལ་པོ་ཅིན་གྱིས་དྲིན་ཆེན་ཁྱེད་ངའི་ནང་ལ་ཕེབས་དང་། ལམ་སང་ཕེབས་བཅུག་ན་གོ་འཕང་འགྲིག་ཡ་ཡོད་རེད། འདུག་སེ་བཤད་ཀྱི་ཡོད་རེད། འདུག་སེ་བཤད་བྱས་ལུའུ་ཏས་རྒྱལ་པོའི་ངག་གི་ཁུར་ཚ་དང་ལག་པའི་རྒྱུག་པ་དེ་རྒྱལ་པོའི་ཕར་འཁྱེར་བྱས་ལུའུ་ཏ་ཐོག་ཁ་ཡར་གདན་འདྲེན་ཞུས་བྱས་བཞུགས་གྲལ་སྒང་བསྡད་བཅུག་པ་རེད། དེ་ནས་རྒྱལ་པོ་ཅིན་གྱིས་བུ་མོ་ཡར་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བུ་མོ་རང་གིས་དྲིན་ཆེན་ལ་ཡ་ཞལ་བྱས་བྱས་སྡོད་ཨ། ངས་གསོལ་ཚིགས་གྲ་སྒྲིག་བྱེད་ག་ཕྱིན། འདུག་སེ་བཤད་ཀྱི་ཡོད་རེད། ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གྲ་རྒྱས་པོ་བྱེད་དགོས་ཡ་ཡོད་མ་རེད། ཟ་ཡག་འཐུང་ཡག་སྟབས་བདེ་པོ་བྱུང་འགྲིག་གི་རེད། འདུག་སེ་བཤད་དུས་ཙམ་པ་རྒྱལ་པོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐུ་གསུང་སྐུ་ཕུང་ཁྱེད་རང་གི་དྲིན་ལན་གསོལ་ནི་གསོལ་ཚར་ཡག་ཡོད་མ་རེད། ཕྱག་ཆེན་གྱི་ཞལ་ལག་སྟབས་བདེ་པོ་ཅིག་ཕུལ་བ་གསུང་རིན་ག་རེ་ཡོད་རེད། འདུག་སེ་བཤད་ཀྱི་ཡོད་རེད། རྒྱལ་པོ་ཅིན་གྱིས་གཡོག་མོ་ཆུང་ཆུང་ཅིག་ཡོད་རེད། དེ་མི་བཏང་རུ་བཅུག་ཁོ་རང་ཚོའི་མི་ལག་འབྲིང་འགྲོ་གི་གཡོག་པོ་ཆུང་ཆུང་ཅིག་ཡོད་རེད། དེ་ཁྲིད་བྱས་ཁྲོམ་ར་ཕྱིན་བྱས་ཉ་སོས་པ་དང་བྱ་ཤ་དང་ངང་ཤ་དང་ཉ་ཤ་བསྙལ་མ་དང་ཤིང་ཏོག་སོས་པ་ལ་སོགས་པ་ཉོས་བྱས་ཚུར་ལོག་ཡོང་བ་རེད། དེ་ནས་ཆང་དང་ཚལ་རིགས་དེ་ཚོ་གྲ་སྒྲིག་བྱས་ཚར་དུས་ཙམ་པ་ཐོག་ཁ་ཡར་བསྐྱལ་བ་རེད། སྒྲོག་ཙེའི་སྒང་ལ་ཡ་ཆང་འཐུང་ཡག་གི་དཀར་ཡོལ་གསུམ་དང་ཁ་ལག་ཟ་ཡག་གི་ཕོར་པ་དེ་ཚོ་བཞག་ནས་ཚལ་དང་ཤིང་ཏོག་ཟས་རིགས་ལ་སོགས་པའི་ད་སྡེར་ཚིགས་མང་པོ་བསྒྲིགས་པ་རེད། གཡོག་མོ་ཆུང་ཆུང་དེ་གིས་དངུལ་གྱི་དམ་བིའི་ནང་ལོགས་ལ་ཡ་ཆང་དྲོད་བཏང་བྱས་བླུགས་བྱས་དེ་བསྐྱལ་བ་རེད། དེ་ནས་པ་ཕ་དང་བུ་མོ་གཉིས་ཀ་ལོག་གིས་ལུའུ་ཏ་ལ་ཡ་ཆང་ཡང་སེ་སྐྱེལ་གྱི་ཡོད་རེད། རྒྱལ་པོ་ཅིན་གྱིས་པུས་མོ་ས་ལ་བཙུགས་བྱས་ཕྱག་འཚལ་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་རྒན་གོག་དེ་འདྲས་ཀྱིས་ཕྱག་འཚལ་ན་ག་པར་ཡོང་གི་རེད། ངའི་བསོད་ནམས་ཡང་ཉམས་འགྲོ་གི་རེད། རྒྱལ་པོ་ཅིན་གྱིས་ ག་རེ་བཤད་ཀྱི་ཡོད་རེད་ཟེར་ན། དྲིན་ཆེན་ཁྱེད་ལ་ཞུ་རྒྱུ་ཡ། རྒྱལ་པོ་ང་ཐོག་མར་འདིར་སླེབས་དུས་ཙམ་པ། དྲིན་ཆེན་ཁྱེད་རང་གི་མཚན་དེ་ཤོག་གུ་དམར་མོའི་སྒང་ལ་ཡ་བྲིས་བྱས། ཁང་པའི་ནང་གི་དཀྱིལ་ལ་བཞག་བྱས་སྔ་དགོང་སྤོས་སྤར་བྱས་ང་དང་བུ་མོ་གཉིས་ཀ་ལོག་གིས་ཕྱག་འཚལ་གསོལ་བ་སྨོན་ལམ་རྒྱབ་བྱེད་ཀྱི་ཡོད། ད་ད་རེས་དེ་ཡ་དྲིན་ཆེན་ཁྱེད་རང་དངོས་སུ་འདིར་ཕེབས་དུས་ཙམ་པ་གུས་ཕྱག་མ་འཚལ་ན་ག་པར་འགྲིག་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ལུའུ་ཏེ་ཁྱེད་རང་གིས་ཀུན་སློང་ཡག་པོ་དེ་འདྲས་འཁྱེར་ན་ཡ་དངོས་གནས་ངའི་བསམ་ཡུལ་ལས་འདས་སོང་། ཁོ་ཚོ་གསུམ་པོ་བསྡད་བསྡད་ལྷོད་ལྷོད་བྱས་སྐྱིད་པོ་བྱས་བྱས་ཆང་འཐུང་གིན་བསྡད་བྱས་ས་རུབ་ཀོ་ལྷ་མོ། ཨ་ནི་ཁོ་ཚོའི་ཁང་པའི་འོག་ལ་ཡ་འུར་ཆེན་པོ་ཞེ་པོ་ཅིག་ལངས་པ་གོ་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་ཏེ་སྒེའུ་ཁུང་ཕྱེ་བྱས་མར་ལྟ་དུས་ཙམ་པ་འོག་ལ་ཡ་མི་20་30་ཙམ་ཅིག་གིས་རྒྱུག་པ་རེ་རེ་འཁྱེར་ནས་ཚང་མས་མི་དེ་ཟིན་ཤིག་མི་དེ་ཟིན་ཤིག་བྱས་བྱས་སྐད་རྒྱག་གི་ཡོད་རེད། མི་ཚོགས་དཀྱིལ་ལ་ཡ་མི་རྟ་ཞོན་ཀྱོག་ཅིག་གིས་སྐད་ཆེན་པོ་བརྒྱབ་བྱས་ཆོམ་རྐུན་དེ་བྲོས་བཅུག་རྒྱུ་ཡོད་མ་རེད་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏེ་གནས་ཚུལ་ཡག་པོ་མེད་པ་ཧ་གོ་བྱས་ལམ་སང་རྐུབ་བཀྱག་ཅིག་ལེན་བྱས་སྐས་འཛེག་ནས་འབབ་གྲབས་བྱེད་དུས་ཙམ་པ་རྒྱལ་པོ་ཅིང་གིས་ལམ་སང་ལག་པ་གཡུག་གཡུག་བྱས་བྱས་མི་ཚང་མ་ལོག་ལ་ཡ་ལག་པ་མ་རྒྱག་ལག་པ་མ་རྒྱག་འདུག་སེ་དེ་བཤད་བྱས་མགྱོགས་པོ་མགྱོགས་པོ་ཐོག་ཁའི་སྒང་ནས་མར་བབས་བྱས། རྟ་ཞོན་ཀྱོག་གི་མི་དྲག་དེའི་རྩ་ལ་ཡ་ཤར་རྒྱག་ཕྱིན་བྱས་སྐད་ཆ་ཚིག་ཁ་ཤས་ཅིག་བཤད་པ་རེད། དེ་བཤད་ཚར་དུས་ཙམ་པ་མི་དྲག་དེ་གིས་གད་མོ་བགད་ཀྱིན་བགད་ཀྱིན་མི་20་30་དེ་སོ་སོ་སོའི་ནང་ལ་ཡ་ལོག་བཏང་བ་རེད། མི་དྲག་དེ་རྟ་ནས་བབས་བྱས་ནང་ལ་ཡར་ཡོང་། རྒྱལ་པོས་བདེ་སྲུང་འགོ་དཔོན་ལུའུ་ཏ་ཤོད་ལ་མར་སྐད་བཏང་། མི་དྲག་དེ་གིས་པུས་མོ་ས་ལ་བཙུགས་བྱས་ལུའུ་ཏ་ལ་ཡ་གུས་ཕྱག་འཚལ་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དངོས་གནས་སྒྲ་འཛིན་རྣ་བར་ཐོས་པ་ལས་གསལ་བྱེད་མིག་གིས་མཐོང་བ་དགའ་ཟེར་ཡག་གི་གཏམ་དཔེ་དེ་རང་རེད་ཤག་བདེ་སྲུང་འགོ་དཔོན་ཕོ་རྒོད་ལུའུ་ཏ་ཁྱེད་རང་གིས་ངའི་གུས་ཕྱག་ཅིག་བཞེས་རོགས་གནང་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏས་རྒྱལ་པོ་ཅིང་ལ་ཡ་མི་དྲག་ཁོང་སུ་རེད། ངས་རྩ་བ་ནས་ངོ་ཤེས་ཀྱི་མི་འདུག་ང་གུས་ཕྱག་འཚལ་དགོས་ཡ་ག་རེ་རེད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། རྒྱལ་པོ་ཅིང་གིས་ཁོང་ངའི་བུ་མོའི་རྒྱབ་རྟེན་བཅོལ་ས་འབྱོར་ལྡན་མི་དྲག་ཀྲའོ་རེད། ད་གིན་སྤོ་བོ་ངས་བཞོན་པ་གཅིག་བསྐོངས་བྱས་ཐོག་ཁང་ནང་ལ་ཡ་ཆང་འཐུང་གི་བསྡད་ཤག་བསམ་བྱས་ཞི་ཁྲོའི་མང་པོ་ཁྲིད་བྱས་དེ་མི་དེ་ཉེ་གར་ཡོང་པའི་ཁུལ་རེད། རྒྱལ་པོ་ངས་གནས་ཚུལ་གསལ་བཤད་བྱས་ཚར་བའི་རྗེས་ལ་ཡ་ཁོང་གིས་ཞི་ཁྲོ་འདི་གྱད་ཕར་ལོག་བཏང་སོང་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨང་ལེ། དེ་འདྲ་ཡིན་པ་ཡིན་ན་འབྱོར་ལྡན་མི་དྲག་དེ་ལ་ཁག་མི་འདུག་ག་འདུག་སེ་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་ཡང་བསྐྱར་བདེ་སྲུང་འགོ་དཔོན་ལུའུ་ཏ་ཐོག་ཁར་ཡར་གདན་འདྲེན་ཞུས་བྱས་བསྡད་རུ་བཅུག་རྒྱལ་པོ་ཅིང་གིས་ཆང་དང་ཟས་རིགས་སྣ་མིན་སྣ་ཚོགས་ཡང་བསྐྱར་སྒྲིག་གཤོམ་བྱས་བྱས་ཁོ་གཉིས་ལ་སྣེ་ལེན་བྱེད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་ལུའུ་ཏ་གྲལ་མགོར་སྡོད་རུ་བཅུག་དུས་ཙམ་པ་ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འོ་ཙི། ང་གྲལ་མགོར་བསྡད་ག་པར་ཕུད་ཀྱི་རེད་འདུག་སེ་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་འདི་ངའི་གུས་ཚུལ་མཚོན་བྱེད་ཙམ་ཡིན། ཁྱེད་རང་དཔའ་བོ་དམ་པ་ཅིག་ཡིན་པ་ཐེངས་མ་མང་པོ་གོ་མྱོང་། ད་རེས་ལས་དབང་གིས་དངོས་སུ་མཇལ་ཐུབ་པ་འདི་ཡག་པོ་ཞེ་དྲག་བྱུང་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་ང་སྤྱོད་པ་གྱོང་པོ་དང་རྩུབ་པོ་ཡོད་པའི་མི་ཅིག་ཡིན། མ་ཟད་པའི་སྲོག་ཐོག་ལ་བཏང་དགོས་ཡག་གི་ཉེས་ཅན་པ་ཅིག་ཡིན། འབྱོར་ལྡན་མི་དྲག་ཁྱེད་རང་གིས་མི་སྐྱོ་པོ་ཐ་གྲས་ང་ནང་བཞིན་ཅིག་ལ་ཡ་སྡུག་གཏམ་མ་བྱས་པ་བྱས་བྱས་ཡག་པོ་དེ་འདྲས་གནང་བྱུང་། རྗེས་མ་ཁྱེད་རང་ལ་ཡ་ངས་ཕན་ཐོགས་དགོས་ཡག་གི་ལས་ཀ་འདི་འདུག་ན་ང་རང་ཞབས་ཕྱི་ཧུར་ཐག་པ་ཐག་ཞུ་གི་ཡིན་འདུག་སེ་དེ་བཤད་དུས་ཙམ་པ་འབྱོར་ལྡན་མི་དྲག་ཀྲའོ་དགའ་པོ་ཞེ་དྲག་བྱུང་བྱས་ལུའུ་ཏས་བཤད་པ་སྤྲང་ག་འདྲས་བྱས་བྱས་བསད་པ་དང་ཨ་ནི་ད་ག་ནང་བཞིན་གཅིག་གི་གོ་མཚོན་གྱི་དྲག་རྩལ་དེ་ཚོའི་སྐོར་གྱི་སྐད་ཆ་མང་པོ་བཤད་བྱས་ཁོ་གཉིས་གཉིས་ནམ་ཕྱེད་བར་དུ་ཆང་འཐུང་བྱས་དེ་ནས་ཁོ་རང་གཉིས་སོ་སོ་སོའི་ཉལ་ཁང་ནང་ལ་ཡང་ངལ་གསོ་རྒྱག་གར་ཕྱིན་པ་རེད། སང་ཉིན་ནམ་ལངས་ད་ག་འབྱོར་ལྡན་མི་དྲག་ཀྲའོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་འདིར་ཡར་བཞུགས་པ་ཡིན་ན་ཉེན་ཁ་ཆེ་ཙམ་ཞིག་འདུག་དེ་ལས་ངའི་གཞིས་ཀར་ཕེབས་རྗེས་ཉི་མ་ཁ་ཤས་བཞུགས་ན་འགྲིག་གི་རེད་པས་འདུག་སེ་དེ་བཤད་དུས་ཙམ་པ་ལུའུ་ཏས་ཁྱེད་རང་གི་གཞིས་ཀ་ག་པར་ཡོད་རེད། དེའི་ལན་ལ་ཡང་འབྱོར་ལྡན་མི་དྲག་ཀྲའོ་གིས་འདི་ནས་ལེ་བར་10་ཙམ་ཞིག་ཡོད་རེད། ནོར་བདུན་གྲོང་ཚོ་ཟེར་མཁན་དེ་རེད་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱས་ན་ཡག་པོ་ཞེ་དྲག་བྱུང་། དེ་ནས་འབྱོར་ལྡན་མི་དྲག་ཀྲའོ་གིས་སྔོན་ལ་ཡ་གྲོང་ཚོ་དེ་ཡ་ཆེད་མངགས་བཞོན་རྟ་གཉིས་སྐོང་ཁ་བཏང་། དེ་ནས་ཉིན་གུང་མ་ཟིན་ཙམ་ཅིག་ལ་ཡ་བཞོན་རྟ་ཚུར་སླེབས་ནས་འབྱོར་ལྡན་མི་དྲག་གིས་བདེ་སྲུང་འགོ་དཔོན་ལུའུ་ཏ་རྟ་ཞོན་རུ་བཅུག་ཞི་ཁྲོ་ལ་ཡ་རྡོག་ཁྲེས་བསྐུར། ལུའུ་ཏས་རྒྱལ་པོ་ཅིན་དང་བུ་མོ་ཚུས་ལན་དང་ཁ་བྲལ་ནས་རྟ་ཞོན་བྱས་འབྱོར་ལྡན་མི་དྲག་ཀྲའོ་དང་མཉམ་དུ་ཐོན་ཕྱིན་པ་རེད། ཁོ་གཉིས་ལམ་ཁར་འགྲོ་དུས་ཙམ་པ་ཕར་ཚུར་སྐད་ཆ་བཤད་ཀྱིན་བཤད་ཀྱིན་འགྲོ་དུས་ཙམ་པ་རྒྱུན་རིང་པོ་མ་འགོར་བ་བྱས་བྱས་ནོར་བདུན་གྲོང་ཚོའི་གཞིས་ཀའི་སྒོ་འགྲམ་ལ་ཡ་སླེབས་པ་རེད། དེ་ནས་ཁོ་གཉིས་རྟ་ནས་བབས། འབྱོར་ལྡན་མི་དྲག་ཀྲའོ་གིས་བདེ་སྲུང་འགོ་དཔོན་ལུའུ་ཏའི་ལག་པ་ནས་འཇུས་བྱས་མགྲོན་ཁང་ནང་ལོགས་ལ་ཡ་ཤར་རྒྱག་ཕྱིན་བྱས་ཨ་ནི་མགྲོན་པོ་དང་མགྲོན་བདག་སོ་སོ་སོ་བྱས་བསྡད། དེ་ནས་ལུག་བཤས་རུ་བཅུག་བྱས་ཆང་སྣོད་བཤམས་བྱས་སྣེ་ལེན་གཟབ་རྒྱས་བྱས་པ་རེད། མཚན་ནག་གུང་ལ་ཡ་ཉལ་ཁང་བཀོད་སྒྲིག་བྱས། སང་ཉིན་དེ་ཡང་བསྐྱར་ཆང་དང་ཁ་ལག་དེ་ཚོ་གྲ་རྒྱས་པོ་བཀྱགས་བྱས་སྣེ་ལེན་བྱས་པ་རེད། དེ་འདྲས་བྱེད་དུས་ཙམ་པ་ལུའུ་ཏས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འབྱོར་ལྡན་མི་དྲག་ཁྱེད་རང་གིས་ང་ཡ་ཤ་ཞེན་ཆེན་པོ་འདི་འདྲས་གནང་བ་དེ་ངས་ཁྱེད་རང་གི་དྲིན་ལན་ག་འདྲས་འཇལ་དགོས་རེད་འདུག་སེ་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གནམ་འོག་གི་མི་ཚང་མ་སྤུན་ཟླ་རེད། དེ་འདྲས་ཅིག་ལ་ཡ་དྲིན་ལན་འཇལ་ཡག་སྐོར་གསུང་རིན་ཡོད་རེད་པས་འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ནས་བྱས་བྱས་ལུའུ་དང་འབྱོར་ལྡན་མི་དྲག་ཀྲའོ་གི་གཞིས་ཀ་ཡ་ཉི་མ་དྲུག་བདུན་ཅིག་བསྡད་པ་རེད། ཉི་མ་གཅིག་ཁོ་གཉིས་དཔེ་ཁང་ནང་ལོགས་ལ་ཡ་སྐད་ཆ་བཤད་བྱས་བསྡད་དུས་ཙམ་པ་རྒྱལ་པོ་ཅིན་བྲེལ་བ་འཚུབ་འཚུབ་བྱས་བྱས་གཞིས་ཀ་རྒྱུགས་ཡོང་བྱས་དཔེ་ཁང་ལ་སླེབས་དུས་ཙམ་པ་འབྱོར་ལྡན་མི་དྲག་ཀྲའོ་དང་བདེ་སྲུང་འགོ་དཔོན་ལུའུ་ཏཱ་དང་ཐུག་པ་རེད། དེ་ཡང་ཁོ་གཉིས་གཅིག་པོ་ཡིན་པ་ཧ་གོ་དུས་ཙམ་པ་རྒྱལ་པོ་ཅིན་གྱིས་ལུའུ་ཏཱ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དྲིན་ཆེན་ཁྱེད་ལ་ཞུ་རྒྱུ། རྒྱལ་པོ་ང་དོགས་པ་ཚ་དྲགས་པའི་གནས་ཚུལ་མིན་ད། ཁ་སང་རྒྱལ་པོ་ངས་དྲིན་ཆེན་ཁྱེད་རང་ཐོག་ཁང་ལ་ཡར་གདན་འདྲེན་ཞུས་བྱས་མཆོད་ཆང་བསྐྱལ་དུས་ཙམ་པ་འབྱོར་ལྡན་མི་དྲག་ཀྲའོ་ལགས་ཀྱིས་གནས་ཚུལ་བརྟག་དཔྱད་ཞིབ་ཚགས་པོ་མ་བྱས་པ་བྱས་བྱས་ཞི་ཁྲོ་མང་པོ་ཁྲིད་ཡོང་བྱས་ཁྲོམ་སྒང་ལ་ཡར་དཀྲོག་རྐྱེན་བསླངས། གཞུག་གུ་དེ་འབྲས་བུ་ག་གེ་ཅིག་མེད་པ་མི་དེ་གྱད་ཕྱིར་ལོག་བཏང་ཙང་ཚང་མ་ལོ་དོགས་པ་ཟ་བྱས་སྐད་ཆ་ག་ས་ག་ལ་ཡར་ཁྱབ་ཤག་ཁ་སང་གཞུང་གི་ལས་བྱེད་གསུམ་བཞི་ཙམ་ཅིག་གིས་ང་ཚོའི་གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་ཀྱི་ནང་ལ་ཡ་ཞིབ་རྩད་ཛ་དྲག་པོ་ཞེ་དྲག་བྱེད་ཀྱི། བྱས་ཙང་ཁོང་ཚོས་གྲོང་ཚོ་དེར་ཡོང་བྱས་དྲིན་ཆེན་ཁྱེད་རང་འཛིན་བཟུང་བྱས་མེད་ང་བསམ་བྱས་དོགས་པ་ཆེན་པོ་འདུག་གལ་སྲིད་དེ་འདྲས་བྱེད་ཁ་བྱས་པ་ཡིན་ན་གང་དྲག་འདུག་སེ་དེ་བཤད་ཀྱི་ཡོད་རེད། འདུག་བཤད་དུས་ལུའུ་ཏཱས་འདི་འདྲ་ཡིན་ན་ང་འགྲོ་གི་ཡིན། དེ་བཤད་དུས་འབྱོར་ལྡན་མི་དྲག་ཀྲའོ་གིས་གལ་སྲིད་བདེ་སྲུང་འགོ་དཔོན་ཁྱེད་རང་དེར་བཞུགས་བཅུག་བྱས་མི་གཞན་དག་གིས་ཧ་གོ་བའི་གནས་ཚུལ་བྱུང་བ་ཡིན་ན་བདེ་སྲུང་འགོ་དཔོན་ཁྱེད་རང་འགྱོད་པའི་གླིང་ལ་ཡ་སྐྱེལ་གྱི་རེད། དེར་བཞུགས་རུ་མ་བཅུག་ན་ནི་འགྲོ་སྒོའི་ལ་རྒྱ་དང་འགལ་འགྲོ་གི་རེད། བདེ་སྲུང་འགོ་དཔོན་ཁྱེད་རང་ལ་ཡ་ཆག་སྒོ་ཁྱོན་ནས་མ་ཡོང་བྱེད་ཡག་གི་ཐབས་ཇུས་ཅིག་ང་ཡོད། ཡིན་ནའི་ལས་བདེ་སྲུང་འགོ་དཔོན་ཁྱེད་རང་གི་ཐུགས་ལ་བབ་ཨེ་ཡོང་བསམ་གི། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ལུའུ་ཏཱས་ང་ནི་ཁྲིམས་འགལ་སྲོག་ཐོག་ལ་གཏོང་ཡག་མི་ཅིག་རེད། ང་རང་ཆགས་ས་བརྟེན་ས་ཅིག་བྱུང་ན་འགྲིག་གི་རེད། བློ་ལ་མ་བབ་ག་རེ་བྱེད་ཡག་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་ལེ་དབར་30་ལྷག་ཙམ་ཅིག་ཡོད་མགྱོགས་ས་ལ་ཡ་རི་བོ་རྩེ་ལྔའི་འཇམ་དབྱངས་དགོན་པ་ཡོད་རེད། དགོན་པ་འདི་འཇམ་དཔལ་དབྱངས་ཀྱི་ཆོས་གྲྭ་རེད། དགོན་པ་དེ་ཡ་དགེ་འདུན་པ་600 700་ཙམ་ཅིག་ཡོད་རེད། སྒང་ལ་ཡ་མཁན་པོ་ཡེ་ཤེས་བདག་པོ་ཞུ་ཡག་ཅིག་ཡོད་རེད། འདི་ངའི་གྲོགས་པོ་བློས་ཐུབ་ཡིན། ངའི་ཕ་མེས་ཀྱི་དུས་ནས་དགོན་པ་དེ་ཡ་གཏོང་སྒོ་བཏང་དང་བཏང་བཞིན་པ་རེད། ང་དགོན་པ་དེའི་སྦྱིན་བདག་རེད། དགོན་པ་ཡ་མི་གཅིག་རབ་བྱུང་སྒྲུབ་ག་བཏང་ཡག་གི་ཁས་ལེན་བྱས་ཡོད། མ་ཟད་པའི་རབ་བྱུང་ལག་འཛིན་ཚོན་ཁྲ་ཅིག་ཉོས་ཡོད། ཡིན་ནའི་ལས་ད་ལྟ་བར་དུ་བློ་ལ་བབ་པའི་མི་གཅིག་མ་རྙེད་ཙང་ཁས་ལེན་དེ་གྲུབ་ཐུབ་མ་སོང་། གལ་སྲིད་བདེ་སྲུང་འགོ་དཔོན་ཁྱེད་རང་གིས་རབ་བྱུང་སྒྲུབ་རྒྱུ་ཁས་ལེན་གནང་གི་ཡོད་ན་གཏོང་སྒོ་ལ་སོགས་པའི་འགྲོ་སོང་ཚང་མ་ང་རང་རང་གིས་འགན་ལེན་བྱེད་ཀྱི་ཡིན། ཁྱེད་རང་དངོས་གནས་དབུ་ཁྲིད་བཞག་བྱས་བཙོན་པ་ཅིག་བྱེད་འདོད་ཡོད་པས། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ལུའུ་ཏཱའི་སེམས་ནང་ལོགས་ལ་ད་ས་ཆ་འདི་ནས་ཁ་བྲལ་བྱས་ས་ཕྱོགས་གཞན་དག་ལ་ཕྱིན་ན་སུའི་རྩ་ལ་ཡ་བརྟེན་ག་འགྲོ་གི་རེད། དེ་ལས་ད་རབ་བྱུང་བསྒྲུབས་ཡིན་ན་ཡག་ཤོས་རེད་བསམ་བྱས། འབྱོར་ལྡན་མི་དྲག་ཁྱེད་རང་གིས་སྦྱིན་བདག་གནང་རོགས་བྱས་ན་ང་རབ་བྱུང་སྒྲུབ་ག་འགྲོ་གི་ཡིན། གང་ས་ཅི་ཐད་ལ་ཡ་འབྱོར་ལྡན་མི་དྲག་ཁྱེད་རང་གིས་ལྟ་སྐྱོང་གནང་རོགས་གནང་། འདུག་སེ་དེ་བཤད་བྱས་རབ་བྱུང་སྒྲུབ་ག་འགྲོ་ཡག་གི་ཐག་བཅད་པ་རེད། དེའི་དགོང་དག་ཨ་ནི་མགོ་ལོག་དང་ལག་དངུལ་དེ་ཚོ་གྲ་སྒྲིག་བྱས་བྱས་དགོན་པར་འཁྱེར་ཡག་གི་མཚམས་ཐག་དར་གོས་ཆེན་ལ་སོགས་པའི་ཅ་ལག་དེ་གའི་དོ་པོ་བརྒྱབ། སང་ཉིན་སྔ་པ་ནས་ལངས་བྱས་གཞིས་བྲན་ལ་ཡ་དོ་པོ་དེ་གའི་དཔུང་རྒྱུག་རྒྱག་རུ་བཅུག་ཨ་ནི་འབྱོར་ལྡན་མི་དྲག་ཀྲའོ་དང་ལུའུ་ཏཱ་གཉིས་ཀ་ལོ་རི་བོ་རྩེ་ལྔར་ཐོན་པ་རེད། ཉིན་གུང་མ་ཟིན་ཙམ་ཅིག་ལ་ཡ་རི་བོ་རྩེ་ལྔའི་ཉེ་འདབས་ལ་ཡ་འབྱོར་བ་རེད། བདེ་སྲུང་འགོ་དཔོན་ལུའུ་ཏཱས་རི་བོ་རྩེ་ལྔ་ཡ་ལྟ་དུས་ཙམ་པ་རི་བོ་དེ་ཡིན་པ་ཡིན་ན་དངོས་གནས་རི་མཐོ་པོ་ཞེ་པོ་ཅིག་ཡོད་རེད། ག་འདྲས་ཡོད་རེད་ཟེར་ན། རི་བོའི་རྩེ་མོར་ཆུ་འཛིན་རབ་འཁྲིགས། ཁྲི་གདུགས་ཉི་མ་རི་སྐེད་ནས་བསྐོར་ཞིང་། བརྗིད་ཉམས་ལྡན་ལ་གཡང་གཟར་ཆེ་བའི། བྲག་རིའི་རྩེ་མོ་ནམ་མཁར་ཟུག་དང་མཚུངས། བྲག་ལྡེབས་རྩི་ཤིང་མེ་ཏོག་སྣ་ཚོགས། རླུང་གིས་གཡོས་ཏེ་གར་བསྒྱུར་དྲི་ཞིམ་འཐུལ། བྲག་ཕུག་འགྲམ་གྱི་འཁྲི་ཤིང་གཞོན་ནུའི་ལྕུག་ཕྲན་སྟེང་དུ་ཟེགས་མའི་ཤེལ་ཕྲེང་བརྒྱན། རི་བོའི་སྟེང་ནས་འབབ་ཆུ་ཟགས་པ་དགུ་ཚིགས་སྐྱ་མོ་ས་ལ་ལྷུང་ལྟར་སྣང་། བྲག་གཡང་མཐོན་པོའི་ཐང་ཤིང་རླུང་གིས་གཡོས་པའི་གཡུ་འབྲུག་གྱེན་དུ་མཆོངས་དང་འདྲ། བརྗིད་ཆགས་ཉམས་དགའི་རི་བོ་དེ་ནི་རི་རབ་ལྷུན་པོའི་དཔལ་ལ་སྙེག་པ་བཞིན། ལྷུན་པོའི་སྤོ་དེ་གཅིག་ལས་གཅིག་ཏུ་ཇི་སྲིད་བསྐལ་བརྒྱའི་བར་དུ་གཡོ་མེད་གནས། དེ་འདྲས་ཅིག་ཡོད་ཡིན་པ་རེད། འབྱོར་ལྡན་མི་དྲག་ཀྲའོ་དང་བདེ་སྲུང་འགོ་དཔོན་ལུའུ་ཏཱ་མགྱོགས་ལྕམ་གཉིས་ལ་བསྡད་བྱས་རི་མགོར་ཕྱིན། གཞིས་བྲན་གཅིག་སྔོན་ལ་ཡ་ནས་ལན་སྐྱེལ་ག་བཏང་། ཁོ་གཉིས་དགོན་པའི་འཁྲིས་ལ་ཡ་སླེབས་དུས་ཙམ་པ་ཕྱག་མཛོད་དང་གཉེར་པས་ཁོ་གཉིས་ཡར་བསུས་པ་རེད། ཁོ་གཉིས་གཉིས་ཀ་ལོ་མགྱོགས་ལྕམ་ནས་བབས་བྱས་དགོན་པའི་གླིང་གི་མདོ་ལ་ཡོད་མགྱོགས་ཀྱི་བསིལ་ཁང་ནང་ལོགས་ལ་ཡ་ངལ་གསོ་བརྒྱབ། དེ་དུས་ཙམ་པ་མཁན་པོ་ཡེ་ཤེས་བདག་པོས་སྤྱི་རྒན་དང་གསོལ་དཔོན་ཁྲིད་བྱས་དགོན་པའི་གླིང་གི་ཕྱི་ལ་ཡ་བསུ་ག་ཡོང་བ་རེད། འབྱོར་ལྡན་མི་དྲག་ཀྲའོ་དང་ལུའུ་ཏཱས་ཐལ་མོ་སྦྱར་ནས་གུས་ཚུལ་བྱེད་དུས་ཙམ་པ་མཁན་པོས་ད་ག་ནང་བཞིན་ཚུར་གུས་ལན་སློག་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྦྱིན་བདག་ཐག་རིང་ནས་ཕེབས་བྱས་སྐུ་ཐང་རྙེད་མ་བྱུང་ངས། འདུག་སེ་དེ་འཚམས་འདྲི་བྱེད་ཀྱི་ཡོད་རེད། མི་དྲག་ཀྲའོ་གིས་དོན་དག་ཆུང་ཆུང་ཅིག་གི་ཆེད་དུ་ཆེད་མངགས་ཁྱེད་རང་གི་རྩ་ལ་ཡ་བཅར་བ་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། མཁན་པོས། འབྱོར་ལྡན་མི་དྲག་ཁྱེད་རང་གུས་པའི་ཤག་ལ་ཡ་གསོལ་ཇ་ཕེབས་རོགས་གནང་། འདུག་སེ་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་མདུན་ལ་ཕྱིན། ལུའུ་ཏཱས་དེའི་གཞུག་གུ་ཕྱིན་བྱས་འགྲོ་གིན་འགྲོ་གིན་ལྟ་དུས་ཙམ་པ་འཇམ་དབྱངས་དགོན་པ་དེ་དངོས་གནས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་འདྲས་ཅིག་ཡོད་རེད་ཟེར་ན། དགོན་པའི་སྒོ་ཆེན་སྔོ་ལྗང་ལྗོན་པའི་ཁྲོད་དུ་གནས་ཤིང་། གཙུག་ལག་ཁང་གི་རྩེ་མོ་དགུང་སྔོན་དབྱིངས་སུ་ཟུག་མཆོད་ཁང་ནི་ཟླ་བའི་ཁྱིམ་དང་འབྲེལ། སྡེ་སྣོད་ཁང་ནི་རི་བོའི་རྩེ་མོ་དང་མཐོ་དམའ་འགྲན་བཞིན་གནས། ཇ་ཁང་ནང་དུ་དྭངས་གཙང་ཆུ་མིག་གི་ཆུ་རྒྱུན་ལྷུང་ལྷུང་དུ་འབབ། གྲྭ་ཤག་གི་ཕྱོགས་བཞིར་སྤྲིན་དང་དུ་ཞགས་འཁྲིགས། མཁན་པོ་བཞུགས་ས་ནི་ལྕང་དཀར་ཆུ་མིག་ཕྱོགས་སུ་ཡོད། བསམ་གཏན་པ་ཡི་སྒྲུབ་ཁང་སྤྲིན་དང་སྨུག་པའི་ཁྲོད་དུ་གནས། ངོ་མདོག་དཀར་བའི་སྤྲ་ཡིས་དུས་དང་དུས་སུ་ཤིང་ཏོག་འབུལ་ཞིང་རྡོ་ཏིང་བརྡུངས། ཤ་བ་སེར་ཁྲས་ཉིན་རེ་བཞིན་དུ་མེ་ཏོག་ཁ་ལ་འཁྱེར་ནས་གཙུག་ལག་ཁང་གི་གསེར་སྐུར་མཆོད་པ་འབུལ། མཆོད་རྟེན་བང་རིམ་བདུན་ཅན་ནམ་མཁར་ཟུག་དང་འདྲ། གནས་མཆོག་འདི་ནི་བསྐལ་པ་གྲངས་མེད་སྔོན་གྱི་གྲུབ་ཆེན་བྱོན་ས་ཡིན། སྐབས་དེ་དུས་ཙམ་པ་མཁན་པོ་ཡེ་ཤེས་དག་པས་འབྱོར་ལྡན་མི་དྲག་སྤྲའོ་དང་ལུའུ་དང་སོ་སོའི་ཤག་ལ་གདན་འདྲེན་ཞུས། མཁན་པོས་འབྱོར་ལྡན་མི་དྲག་མགྲོན་པོའི་བསྡད་སར་བསྡད་རུ་བཅུག་ལུའུ་དེ་སྒོམ་རྒྱག་སའི་ཁྲིའི་སྒང་ལ་ཡར་བསྡད་དུས་ཙམ་པ་འབྱོར་ལྡན་མི་དྲག་སྤྲའོ་གིས་ལུའུ་དེ་སྐད་བཏང་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་འདིར་ཡར་རབ་བྱུང་སྒྲུབ་ག་ཡོང་བ་རེད། མཁན་པོ་དང་ཁ་སྤྲོད་བྱས་བྱས་བསྡད་ན་ག་པར་ཡོང་གི་རེད། འདུག་སེ་དེ་ལུའུ་དེ་ཨ་མཆོག་རྩ་ལ་ཡར་ཤོབ་ཤོབ་བྱས་བཤད་པ་རེད། ལུའུ་དེ་ངས་དངོས་གནས་ཤེས་ཀྱི་མེད། འདུག་སེ་དེ་བཤད་བྱས་ཡར་ལངས་བྱས་འབྱོར་ལྡན་མི་དྲག་གི་ཁྲི་དེ་ལངས་བསྡད་པ་རེད། སྤྱི་རྒན་དང་དབུ་མཛད་དང་གསོལ་དཔོན་གཉེར་པ་ཕྱག་མཛོད་མགྲོན་གཉེར་དྲུང་གཉིས་དེ་གྱད་ཀྱིས་གཡས་གཡོན་གྱི་སོ་སོ་སོའི་གྲལ་སྣེ་ལ་ཡར་རིམ་པ་ནང་བཞིན་བྱས་བྱས་བསྡད། གཞི་ཕྲན་དེ་གྱད་ཀྱིས་མགྱོགས་འཆམ་ཟུར་ལ་བཞག་བྱས་མཚམས་ཐག་འབུལ་རྟེན་དེ་གྱད་དེ་མཁན་པོའི་ཤག་ནང་ལོགས་ལ་ཡར་མར་བཤམས། མཁན་པོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཚམས་ཐག་མང་པོ་དེ་འདྲས་གནང་དགོས་ཡ་ག་རེ་ཡོད་རེད། ང་ཚོའི་དགོན་པ་འདི་གས་སྦྱིན་བདག་ཁྱེད་རང་ལ་ཡ་དཀའ་ལས་མང་པོ་ཞེ་དྲག་བཟོ་གི། འདུག་སེ་དེ་བཤད་དུས་ཙམ་པ་འབྱོར་ལྡན་མི་དྲག་སྤྲའོ་གིས། མཚམས་ཐག་ཉུང་ཉུང་དེ་འདྲས་ཅིག་ལ་ཡ་གསུང་རིན་ག་རེ་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། གསོལ་དཔོན་དང་བན་ཆུང་དེ་གྱད་ཀྱིས་མཚམས་ཐག་འབུལ་རྟེན་དེ་གྱད་ཡར་བསྡུས། འབྱོར་ལྡན་མི་དྲག་སྤྲའོ་གིས་ཡར་ལངས་བྱས། མཁན་རིན་པོ་ཆེ་ལ་ཡ་ཞུ་ཡ་ལ་ཡ། གུས་པས་སྔ་ས་ནས་དགོན་པ་དེ་ཡ་རབ་བྱུང་སྒྲུབ་གཉེར་ཅིག་གཏོང་ཡག་གི་ཁས་ལེན་ཞུས་བྱས། རབ་བྱུང་ལག་འཛིན་ལ་སོགས་པ་ཚང་མ་གྲ་སྒྲིག་ཞུས་ཚར། ཡིན་ནའི་ད་ལྟ་བར་དུ་བཏང་ཡག་བྱུང་མ་སོང་། ད་རེས་ངའི་སྤུན་ཀྱག་རུས་མིང་ལ་ཡ་ལུའུ་ཟེར་མཁན་དེ་ཀོན་ཤིའི་དམག་ཁོངས་ཀྱི་མི་ཞིག་རེད། དེ་ལས་འཁོར་བའི་ལས་ལ་ཡ་སྙིང་པོ་མེད་པ་མཐོང་བྱས་རབ་བྱུང་སྒྲུབ་འདོད་ཅིག་གིས། བྱས་ཙང་། མཁན་རིན་པོ་ཆེ་གིས་ཐུགས་བརྩེ་བས་བསྐྱངས་གནང་བྱས་ཁོའི་སྐྲ་ཕུད་བཞེས་བྱས་རབ་བྱུང་གི་སྡོམ་པ་ཅིག་གནང་རོགས་གནང་། ཁོའི་དགོས་མཁོ་ཚང་མ་ལོ་ང་རང་གིས་གཏོང་གི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། མཁན་པོས་འདི་གོ་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མ་གཞི་ནས་ལས་ཀ་འདི་དགེ་བའི་ལས་ཀ་ཅིག་རེད། ལྷག་པར་དུ་ང་ཚོའི་དགོན་པའི་ངོས་ནས་བཤད་པ་ཡིན་ནའི་འདི་གཟི་བརྗིད་ཀྱི་ལས་ཀ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལས་ཀ་འདི་མ་འགྲུབ་མཁན་ཡོད་མ་རེད། ཁྱེད་རང་ཐུགས་གཡེང་མ་གནང་ཨ། དེ་ལས་གསོལ་ཇ་བཞེས་དང་། འདུག་སེ་དེ་བཤད་ཀྱི་ཡོད་རེད། བན་ཆུང་གིས་གསོལ་ཇ་དེ་ཚོ་བཀྱགས། གསོལ་ཇ་བཞེས་ཚར་དུས་ཙམ་པ་ཨ་ནི་ཇ་ཕོར་དང་དེ་གྱད་བསྡུས། དེ་ནས་མཁན་པོས་སྤྱི་རྒན་དང་དབུ་མཛད་སྐད་བཏང་བྱས་ད་ལུའུ་དང་ཁོ་ཚོའི་དགོན་པའི་ཆོས་སྒོར་ཡ་བཞུགས་འཇུག་ཡག་གི་སྐོར་ལ་ཡ་གྲོས་བསྡུར་བྱས་པ་རེད། འདི་དང་སྦྲགས་བྱས་སྤྱི་གཉེར་དང་ཕྱག་མཛོད་ལ་ཡ་གསོལ་ཚིགས་གྲ་སྒྲིག་བྱེད་དུ་བཅུག་པ་རེད། སྤྱི་རྒན་དང་གྲྭ་མང་དེ་གྱད་ཀྱིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འོ་ད་མི་དེ་ཞེད་སྣང་ལངས་མཁན་རེད་འདུག་ག་རབ་བྱུང་སྒྲུབ་མཁན་བཟོ་འདྲ་ཅིག་མི་འདུག་ག་གྲྭ་མང་དེ་གྱད་ཀྱིས། མགྲོན་གཉེར་ལགས་ཁྱེད་རང་གིས་མགྲོན་པོ་གདན་འདྲེན་ཞུས་བྱས་སྣེ་ལེན་ཞུ་རོགས་གནང་། ང་ཚོས་མཁན་པོ་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། མགྲོན་གཉེར་ཕྱི་ལ་ཐོན་ཡོང་བྱས་མི་དྲག་སྤྲའོ་དང་ལུའུ་དང་ཁོ་གཉིས་གཉིས་མགྲོན་ཁང་ནང་ལོགས་ལ་གདན་འདྲེན་ཞུས་བྱས་བཞུགས་རུ་བཅུག་དེ་ནས་སྤྱི་རྒན་དང་གྲྭ་མང་དེ་གྱད་ཀྱིས་མཁན་པོ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་གིན་རབ་བྱུང་སྒྲུབ་ག་ཡོང་མཁན་གྱི་མི་དེ་ཐོག་གཉིས་པའི་སྒང་ལ་ཡ་ཞེད་སྣང་ཚ་པོ་ཞིག་འདུག་ཁོའི་སྐྲ་ཕུད་བཞེས་ན་ག་པར་ཡོང་གི་རེད། གལ་སྲིད་མི་དེ་སྐྲ་ཕུད་བཞེས་གནང་པ་ཡིན་ན་ཕྱིན་ཆད་ང་ཚོའི་དགོན་པ་ཡ་གནོད་པ་ཡོང་གི་རེད་བསམ་གི། འདུག་སེ་དེ་བཤད་དུས་ཙམ་པ་མཁན་པོས། མི་དེ་སྦྱིན་བདག་འབྱོར་ལྡན་སྤྲའོ་གི་སྤུན་ཀྱག་རེད། ཁོང་གི་ངོ་ལ་མ་བལྟས་ན་ག་པར་ཡོང་གི་རེད། ཁྱེད་རང་ཚོ་དོགས་པ་བྱེད་དགོས་མ་རེད། ངས་བསམ་གཏན་སྒོམ་བྱས་བཀའ་ལུང་སྒུག་གི་ཡིན། འདུག་སེ་དེ་བཤད་བྱས་སྤོས་རྐང་གཅིག་སྤར། ཨ་ནི་མཁན་པོ་ཁོ་རང་སྒོམ་ཁྲིའི་སྒང་ལ་ཡ་སྐྱིལ་ཀྲུང་མར་གཟུངས་སྔགས་འདོན་གྱིན་འདོན་གྱིན་བསམ་གཏན་ལ་ཡ་བཞུགས་པ་རེད། སྤོས་རྐང་གཅིག་དེ་ཨ་ནི་མར་རྫོགས་འགྲོ་དུས་ཙམ་པ་ཐུན་གྲོལ་བྱས་མར་ཐོན་ཡོང་བྱས་གྲྭ་མང་དེ་གྱད་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་དེ་སྐྲ་ཕུད་ལེན་རྐྱང་བྱེད་དགོས་ཀྱི། མི་དེ་གནམ་གྱི་གཟའ་སྐར་དང་མཐུན་པོ་ཡོད་པས་མ་ཚད་གཞུང་དྲང་པོ་ཅིག་རེད་ཤག་ད་ལྟ་འདུག་སེ་བལྟས་པ་ཡིན་ན་ཞེད་སྣང་ཚ་མདོག་ཁ་པོ་རེ་ཅིག་ཡོད་རེད། སྔོན་མ་མི་དེ་གིས་ལས་ཀ་བཟང་ངན་སྣ་མིན་སྣ་ཚོགས་བྱེད་མྱོང་འདུག་ཡིན་ནའི་ལས་ཕྱིན་ཆད་དགེ་བའི་སྟོབས་ཀྱིས་རྣམ་པར་དག་པོ་བྱུང་རྗེས་འབྲས་བུ་ཡག་པོ་ཅིག་ཏན་ཏན་སྨིན་སྲིད་རེད་ཤག་ཁྱེད་རང་ཚོ་ཚང་མ་ལོག་གིས་མི་དེ་ཁ་གཏད་ཆོག་མི་འདུག་ངས་བཤད་པ་ནང་བཞིན་བྱས་བྱས་སེམས་ལ་ཞོག་ཨ། བཀག་འགོག་ཁྱོན་ནས་མ་བྱེད་ཤིག་འདུག་སེ་དེ་བཤད་ཀྱི་ཡོད་རེད། སྤྱི་རྒན་གྱིས་ནི་མཁན་པོའི་རྒྱབ་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁན་པོས་སྐྱོན་བཀབ་བྱས་རྐྱང་རྐྱང་ཞུ་གི་རེད། ཡིན་ནའི་ང་རང་ཚོ་ཁོང་ལ་ཡ་བསྟུན་ཡག་མ་གཏོགས་ཡོད་མ་རེད། གསལ་བཤད་མ་ཞུས་ན་ནི་འགྲིག་ཡག་ཡོད་མ་རེད། གསལ་བཤད་ཞུས་ན་ནི་གསན་གྱི་མ་རེད། ད་མཁན་པོས་ག་རེ་གསུངས་པ་ནང་བཞིན་བྱེད་རྒྱུ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། གསོལ་ཚིགས་གྲ་སྒྲིག་བྱས་ཚར་བའི་གཞུག་གུ་མཁན་པོས་འབྱོར་ལྡན་མི་དྲག་སྤྲའོ་ལ་སོགས་པ་ད་མཁན་པོའི་ཤག་ལ་ཡ་གདན་འདྲེན་ཞུས་བྱས་མཉམ་དུ་གསོལ་ཚིགས་དེ་ཚོ་བཞེས། གསོལ་ཚིགས་གྲུབ་ཚར་དུས་ཙམ་པ་གཉེར་པས་བགོ་བཤའ་གྲུབ་ཡག་གི་ཐོ་བཏོན་པ་ནང་བཞིན་བྱས་བྱས་འབྱོར་ལྡན་མི་དྲག་སྤྲའོ་གིས་དངུལ་བཏོན་བྱས་ཉོ་གར་བཏང་། དགོན་པའི་ནང་ལོགས་ལ་ཡ་གྲྭ་ལྷམ་དང་གྲྭ་གོས་དང་གྲྭ་ཞྭ་དང་གྲྭ་གཟན་དང་གདིང་བ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་གྲུབ་ཐུབ་པ་བྱུང་བ་རེད། མཁན་པོས་ཟ་ཚིགས་ཡག་པོ་ཅིག་འཚལ་བྱས་དེའི་ཉིན་དཀར་དེ་ཡ་ཅོང་དང་རྔ་བརྡུངས་བྱས་འདུ་ཁང་ལ་ཡ་ཚོགས་ཚོགས་པ་རེད། དགེ་འདུན་པ་500་600་ཙམ་ཅིག་གིས་གྲྭ་ཆས་ཕུད་བྱས་ཚོགས་གྲལ་བསྒྲིགས་བྱས་ཆོས་ཁྲིའི་གཞོགས་གཉིས་ལ་ཡ་ཐལ་མོ་སྦྱར་བྱས་བསྡད་ཡོད་རེད། འབྱོར་ལྡན་མི་དྲག་སྤྲའོ་གིས་དངུལ་ཏ་མིག་མ་དང་སྤོས་ལ་སོགས་པའི་འབུལ་བ་དེ་གྱད་མར་བཤམས་བྱས་ཆོས་ཁྲིའི་མདུན་ལ་ཡ་ཕྱག་འཚལ་བྱས་གསོལ་སྨོན་ལམ་བཏབ་ཚར་བའི་རྗེས་ལ་ཡ་བན་ཆུང་གཅིག་གིས་ ལུག་དང་མཆོད་སྤྲིན་མདུན་ལ་ཡ་ཁྲིད་བྱས་བསྡད་རུ་བཅུག་དབུ་མཛད་ཀྱིས་ལུག་དེ་ཞྭ་མོ་མར་ཕུད། ལུག་དེ་སྐྲ་ལན་བུ་དགུ་ལ་ཡ་གཡས་བཅད་བྱས་ལྷས་བྱིན་བརྒྱབ། དེ་ནས་སྐྲ་བཞར་མཁན་གྱིས་སྐྲ་ཕུད་མ་གཏོགས་ཅིག་གིས་སྐྲ་གཞན་དག་དེ་གས་གཙང་མ་ཕར་བཞར་བྱས་ལུག་དེ་ཨར་དེ་གས་བཞར་འགྲོ་བྱེད་དུས་ཙམ་པ་ལུག་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨར་མ་བཞར་ན་འགྲིག་གི་རེད་པས། སྐད་ཆ་དེ་བཤད་དུས་ཙམ་པ་གྲྭ་མང་དེ་གས་གད་མོ་གཏིང་ནས་ཤོར་གྱི་ཡོད་རེད། མཁན་པོ་ཡེ་ཤེས་དག་པས་ཆོས་ཁྲིའི་སྒང་ནས། དགེ་འདུན་པ་ཚོ། ངའི་ཚིགས་བཅད་ཀྱི་གདམས་ངག་འདི་ཡག་པོ་བྱས་ཉོན་ཨ། འདུག་གི་དེ་བཤད་བྱས། སྐྲ་དང་ཁ་སྤུ་མ་ལུས་བཞར་བ་ན། དབང་པོ་དྲུག་རྣམས་དྲི་བྲལ་རྣམ་པར་དག་ཁྱོད་ཀྱི་སྐྲ་དང་ཁ་སྤུ་བཞར་བ་ལ། རྩོད་གླེང་གཏན་ནས་བྱེད་པར་མི་འོས་སོ། འདུག་གི་དེ་བཤད་ཀྱི་ཡོད་རེད། མཁན་པོས་གདམས་ངག་གསུངས་ཚར་བའི་གཞུག་གུ། ཝེ། ཚང་མ་གཙང་མ་ཞོར་ཤིག་འདུག་གི་དེ་བཤད་དུས་ཙམ་པ་སྐྲ་བཞར་མཁན་དེ་གས་ཀྱིས་ལམ་སང་གཙང་མ་ཡག་པོ་ཞིག་བཞར་བཞག་པ་རེད། སྤྱི་རྒན་གྱིས་རབ་བྱུང་ལག་འཛིན་དེ་མཆོད་སྤྲིན་མདུན་ལ་ཡ་ཕུལ་བྱས་མཁན་པོ་ཡ་ཆོས་མིང་གནང་རོགས་གནང་ཞེས་ཞུས་པ་རེད། མཁན་པོས་མིང་མ་བརྒྱབ་པའི་རབ་བྱུང་ལག་འཛིན་དེ་ལག་པར་ལེན་བྱས། སངས་རྒྱས་ཐུགས་བརྩེ་ཉག་རེར་ཡང་། རིན་ཆེན་བྱེ་བའི་རིན་ཐང་ལྡན། ཆོས་ནི་རབ་འབྱམས་ཕ་མཐའ་ཡས། ཀྲི་ཧྲིན་ཟེར་བའི་ཆོས་མིང་ཐོགས། འདུག་གི་དེ་གསུངས་པ་རེད། མཁན་པོས་མིང་དེ་བཏགས་ཚར་བའི་རྗེས་ལ་ཡ་གྲྭ་ཚང་དྲུང་ཡིག་ལ་ཡ་རབ་བྱུང་ལག་འཛིན་སྒང་ལ་ཡ་ཆོས་མིང་ལ་ཡ་ཀྲི་ཧྲིན་ཟེར་བྱས་རྒྱག་བཅུག་པ་རེད། ཡང་མཁན་པོས་ཀྲི་ཧྲིན་ལ་ཡ་གྲྭ་གོས་གནང་བྱས་གོན་རུ་བཅུག་གཉེར་པས་ཀྲི་ཧྲིན་མཆོད་སྤྲིན་མདུན་ལ་ཁྲིད་བྱས་མཁན་པོས་ཕྱག་དབང་གནང་གིན་གནང་གིན། སངས་རྒྱས་ཉིད་ལ་སྐྱབས་སུ་འགྲོ་བ་དང་། དམ་པའི་ཆོས་ལ་སྐྱབས་སུ་འགྲོ་བ། འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་བ་བཅས་སྐྱབས་སུ་འགྲོ་བ་གསུམ་དང་། སྲོག་མི་གཅོད་པ་དང་། མ་བྱིན་པར་མི་ལེན་པ། མི་ཚངས་པ་མི་སྤྱོད་པ། ཆང་མི་འཐུང་བ། ཚིག་རྩུབ་མི་སྨྲ་བ་བཅས་དགེ་བ་ལྔའི་སྡོམ་པ་ཞུ་འདོད་འདུག་གས། འདུག་གི་དེ་གསུང་དུས་ཙམ་པ་ཀྲི་ཧྲིན་གྱིས་བསམ་གཏན་སྒོམ་པའི་བྱེད་སྟངས་ཤེས་ཀྱི་ཡོད་མ་རེད། སོ་སོས་འདོད་དང་མི་འདོད་ཟེར་ཡག་གི་ལན་ག་འདྲས་སེ་རྒྱག་དགོས་ཀྱི་ཡོད་མེད་ཧ་མ་གོ་བ་བྱས་བྱས། ངས་ཤེས་སོང་། འདུག་གི་དེ་བཤད་དུས་ཙམ་པ་གྲྭ་མང་ཚང་མ་ལོ་གད་མོ་ཤོར་བ་རེད། སྡོམ་པ་གནང་ཚར་བའི་རྗེས་ལ་ཡ་འབྱོར་ལྡན་མི་དྲག་ཀྲའོ་གིས་ཚོགས་གྲལ་ལ་ཡ་སྤོས་སྐོར་ལ་ཕྱིན། མང་འགྱེད་བཏང་། ལས་སྣེ་ཆེ་ཆུང་ཚང་མ་ལོ་ལ་ཡ་འབུལ་ཚན་ཕུལ། ཕྱག་མཛོད་ཀྱིས་ཀྲི་ཧྲིན་ཁྲིད་བྱས་དགེ་གྲོགས་རྒན་གཞོན་དེ་གས་དང་ཕར་ཚུར་ཐུག་འཕྲད་བྱེད་རུ་བཅུག་དེ་ནས་འདུ་ཁང་གི་རྒྱབ་ཀྱི་ནགས་ཚལ་དཀྱིལ་གྱི་ཆོས་རར་ཁྲིད་བྱས་འགྲན་འཛིན་བྱས། དེའི་དགོང་དག་གནས་ཚུལ་ག་གེ་མ་བྱུང་བ་བྱས་བྱས་བསྡད་པ་རེད། སང་ཉིན་འབྱོར་ལྡན་མི་དྲག་ཀྲའོ་ད་ཕར་ལོག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འབྱོར་ལྡན་མི་དྲག་ཀྲའོ་གིས་མཁན་པོ་ཡ་དགེ་མཇལ་ཞུ་དུས་ཙམ་པ་མཁན་པོས་ད་དུང་ཉི་མ་ཁ་ཤས་བཞུགས་བྱས་བྱས་བཤད་ཀྱི་ཡོད་རེད་དེ། མཁན་པོའི་ཁ་ལ་མ་ཉན་པ་བྱས་བྱས་ཞོགས་ཀས་ཁ་ལག་བཟས་ཚར་བ་ད་ག་འབྱོར་ལྡན་མི་དྲག་ཀྲའོ་ལོག་ཕྱིན་པ་རེད། གྲྭ་མང་དང་དེ་གས་ཀྱིས་དགོན་པའི་གླིང་གི་ཕྱི་ལོགས་བར་དུ་བསྐྱལ་བ་རེད། འབྱོར་ལྡན་མི་དྲག་ཀྲའོ་གིས་ཐལ་མོ་སྦྱར་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁན་པོས་གཙོས་པའི་དགེ་འདུན་ཚང་མ་ལོག་གིས་བྱ་བ་གང་ས་ཅི་ཐད་ལ་ཡ་ངའི་སྤུན་ཀྱག་ཀྲི་ཧྲིན་ལ་ཡ་ལྟ་སྐྱོང་གནང་རོགས་གནང་། ཀྲི་ཧྲིན་འདི་གླེན་རྟགས་ཚ་སྒང་ལ་ཡ་ཁ་རི་ཁ་ཐུག་ཚ་པོ་ཡོད། ཚིག་རྩུབ་བཤད་ཡ་ལ་སོགས་པའི་དགོན་པའི་སྡོམ་ཁྲིམས་དང་འགལ་བ་འདི་བྱུང་བ་ཡིན་ན་གུས་པ་ཀྲའོ་གི་གདོང་ལ་ཡ་གཟིགས་བྱས་གནང་བ་གནང་རོགས། འདུག་གི་དེ་བཤད་དུས་ཙམ་པ་མཁན་པོས། འབྱོར་ལྡན་མི་དྲག་ཁྱེད་རང་ཐུགས་ཁྲལ་གནང་དགོས་མ་རེད། གྲྭ་རྒན་ངས་ཁོ་ཡ་ཁ་འདོན་སྐྱོར་སྦྱང་དང་ལམ་སྒྲུབ་བསམ་གཏན་སྒོམ་ལུགས་ལ་སོགས་པ་ག་ལེ་ག་ལེ་བསླབ་ཆོག་འདུག་གི་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས། རྗེས་མ་ང་རས་དྲིན་ལན་གསོ་གང་ཐུབ་ཞུ་གི་ཡིན། འདུག་གི་དེ་བཤད་ཀྱི་ཡོད་རེད། འབྱོར་ལྡན་མི་དྲག་ཀྲའོ་གིས་ཀྲི་ཧྲིན་གྲྭ་མང་གི་དཀྱིལ་ནས་ཐང་ཤིང་གི་འོག་ལ་ཡ་སྐད་བཏང་བྱས་སྐད་ཆུང་ཆུང་བྱས་བྱས། གཅུང་པོ། དེ་རིང་ནས་བྱས་བྱས་སྔོན་མ་དང་འདྲ་གི་མ་རེད་ད། བྱ་བ་གང་ས་ཅི་ཐད་ལ་ཡ་ཚུལ་མཐུན་དང་སྒྲིག་འཛུགས་འཁྱེར་བྱས་བྱེད་དགོས་རེད་མ་གཏོགས་ཅིག་བག་མེད་དང་ང་རྒྱལ་ཁྱོན་ནས་བྱེད་ཉན་གི་མ་རེད་ད། གལ་སྲིད་ཆོས་ཁྲིམས་ནས་འགལ་བ་ཡིན་ན་ཕྱིན་ཆད་ང་གཉིས་གཉིས་ཐུག་ཡག་ཁག་པོ་ཆགས་ཀྱི་རེད། བྱས་ཙང་དོན་དག་འདི་སེམས་ལ་བཞག་དགོས་རེད་ད། ནམ་དུས་སོ་སོ་སོའི་གྲྭ་གོས་གུས་པས་སྐྱེལ་ག་བཏང་དགོས། འདུག་གི་དེ་བཤད་ཀྱི་ཡོད་རེད། ཀྲི་ཧྲིན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཅོ་རང་གིས་གསུངས་པ་ནང་བཞིན་བྱས་བྱས་ངས་གཟབ་གཟབ་བྱེད་ཀྱི་ཡིན། དེ་ནས་འབྱོར་ལྡན་མི་དྲག་ཀྲའོ་གིས་མཁན་པོ་དང་གྲྭ་མང་དེ་གས་དང་ཁ་བྲལ་བྱས་མགྱོགས་བྱམས་ལ་བསྡད། གཞིས་བྲན་དེ་གས་ཀྱིས་ཚུར་ཡོང་དུས་ཙམ་པ་ཀྲི་ཧྲིན་བསྡད་མགྱོགས་ཀྱི་མགྱོགས་བྱམས་སྟོང་པ་དེ་དང་སྒམ་དེ་གས་འཁྱེར་བྱས་ཁོ་ཚོ་རི་ནས་བབས་བྱས་ཕར་ནང་ལ་ཡར་ལོག་པ་རེད། མཁན་པོས་ལས་གྲྭ་མང་དེ་གས་ཁྲིད་བྱས་དགོན་པའི་ནང་ལ་ཡར་ལོག་ཕྱིན་པ་ཡིན་པ་རེད། རྣམ་པ་ཚོ་ད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།